ཐོག་ནས་བཟོ་བཟོ་བྱེད་རྒྱུ་དེ་གདུལ་བྱ་རང་རང་སོ་སོ་གི་འགན་འཁུར་རྒྱུ་མཐུན་ཁོ་མ་སོང་པ་མཐོང་ནས་དེ་འཁུར་དགོས་རྒྱུ་གཅིག་དེ་རེད། གཉིས་པ་དེ་ལ་བླ་མ་དགེ་བའི་བཤེས་གཉེན་ལ་བཟང་ངན་དེ་ཡིན། བླ་མ་དགེ་བའི་བཤེས་གཉེན་ཡིན་པ་ཡོད་རེད། མིན་པ་ཡོད་རེད། ཁ་སང་གོང་ནས་ཞུས་པ་ནང་གི་གཅིག་གི་ཆོས་པ་དང་ཁྲམ་པ་ཡང་ནོར་ལྡོག་ཆེན་པོ་ཞེ་དྲག་རེད། གདུལ་བྱའི་དད་པ་ལ་ཡང་འདོད་ཆགས་དང་དད་པ་ལ་ནོར་ལྡོག་ཡོད་རེད། དེ་ནང་གི་གཅིག་གི་ནོར་ལྡོག་མང་པོ་ཅན་གྱི་ཡོད་པ་ཡིན་དུས་དེ་བླ་མ་དང་ཁྲམ་པ་གཉིས་པོ་དེ་གོ་ནོར་བའི་གི་དོགས་པ་ཡི་དོགས་གཞི་ཡོད་པ་ཡིན་དུས་ཙང་ནས་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ཨ་ནི་བླ་མ་ཚད་ལྡན་ཅིག་གི་ཚེ་དང་གདུལ་བྱ་ཚད་ལྡན་ཅིག་ཡིན་ན་ཡང་ཕན་ཐོགས་གི་མ་རེད། བླ་མ་ཚད་ལྡན་ཅིག་དང་འཕྲད་དགོས་པ་ཡིན་དུས་ཡིན་གཅིག་མིན་གཅིག་བླ་མ་ཚད་ལྡན་ཅིག་ལྟོས་ཚེ་གསུངས་པ་རེད། བླ་མ་ཚད་ལྡན་ཅིག་རིགས་དུས་ཡོད་ན་ཡང་ཕན་ཐོགས་གི་མ་རེད། གདུལ་བྱ་ཚད་ལྡན་ཅིག་འཚོལ་གསུངས། གདུལ་བྱ་ཚད་ལྡན་ཅིག་དང་བླ་མ་ཚད་ལྡན་ཅིག་གིས་འཕྲད་ན། དེ་ནས་ཁྱོད་ཀྱི་ཆོས་དེ་ཡང་ཆོས་ཚད་ལྡན་ཡིན་པ་100%་རེད། ཚད་དང་མི་ལྡན་པའི་ཆོས་ཟེར་མཁན་ཅིག་དམ་པའི་ཆོས་མིན་ན་མི་རེད་མ་གཏོགས་དམ་པའི་ཆོས་ཅིག་ཡིན་ན་བཟང་། དམ་པའི་ཆོས་ལ་བཟང་བཟང་དང་དམ་པའི་ཆོས་ལ་ངན་པ་ཟེར་མི་མཁན་ཅིག་དེ་འདྲ་ཡོད་མ་རེད་གསུངས། དེ་ཡིན་དུས་ཙང་ནས་སྤྱིར་ཆོས་དེ་ཡང་དག་པ་ཞིག་ཉམས་སུ་ལེན་བསམ་ན། དེ་བསམ་མཁན་ཅིག་འདུག་ན། དད་པ་རྣམ་པར་དག་པ་ཅིག་དང་དམ་ཚིག་རྣམ་པར་དག་པ་རྒྱུད་ལྡན་གྱི་གང་ཟག་ཅིག་ཡིན་དགོས་རེད། དེ་ཡིན་སོང་ན་ཁྱོད་གདུལ་བྱ་རྣམ་དག་རེད་ཚར་རེད། ཆོས་པ་རྣམ་དག་ཟེར་རྒྱུ་ཅིག་གི་གཞི་དེ་དེ་རེད། དེ་རེད་ཚར་སོང་ཙང་དེ་ནས་རྗེས་ནས། རང་གདུལ་བྱ་ཚད་ལྡན་རེད་ཚར་སོང་ན་དེ་ནས་དེ་གི་ཡུལ་གྱི་རྐྱེན་དགེ་བའི་བཤེས་གཉེན་ཚད་ལྡན་གྱི་ད་འཚོལ་གསུངས་པ་རེད། དགེ་བའི་བཤེས་གཉེན་ཚད་དང་མཚན་ལྡན་པ་ཅན་གྱི་དང་མ་འཕྲད་ན་ཁྱོད་གདུལ་བྱ་ཚད་ལྡན་ཡིན་པ་ཙམ་གྱིས་ནི་ཆོས་བརྗོད་དེ་རང་རྒྱུད་ཆོས་ཟ་བ་ཙམ་གྱིས་མ་གཏོགས་ཕན་ཐོགས་གི་མ་རེད་གསུངས། དེ་ནི་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ནས་འདས་པའི་སངས་རྒྱས་ཐམས་ཅད་བྱུང་རྒྱུ་རེད། མ་འོངས་པའི་སངས་རྒྱས་ཐམས་ཅད་བྱུང་དགོས་རྒྱུ་ཅིག་རེད། ད་ལྟ་སངས་རྒྱས་ཐམས་ཅད་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ནས་སངས་རྒྱས་ཡིན་པ་ཅིག་དེ་འདྲ་ཅིག་རེད། བླ་མ་དགེ་བའི་བཤེས་གཉེན་ལ་མ་བརྟེན་པའི་སངས་རྒྱས་མཁན་ཟེར་མཁན་འདས་མ་འོངས་ད་ལྟ་དུས་གསུམ་ལ་མི་སྲིད་པ་ཅན་ཅིག་ཡིན་པའི་རྒྱུ་མཚན་གྱིས། དེ་ནི་བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་གསུངས། དུས་གསུམ་གྱིས་བསྡུས་པའི་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་དགོས་པ་ཅིག་ཤ་སྟག་ཡིན་པའི་རྒྱུ་མཚན་གྱིས་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་དགོས་ཀྱི་མ་རེད་ཟེར་མཁན་དེ་རིང་ཁ་སང་བཤད་མཁན་ཡོད་རེད་དེ། དེ་བཤད་ན་ནང་པ་སངས་རྒྱས་པ་རྩ་བ་ཉིད་ནས་མ་རེད། ནང་པ་སངས་རྒྱས་པ་ཅིག་ཡིན་ནས་བཟུང་དེ་ལ་དགེ་བའི་བཤེས་གཉེན་ཅིག་ལ་མི་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་དམ་པའི་ཆོས་ཟེར་རྒྱུ་ཅན་དེ་ཐར་པ་ཐམས་ཅད་མཁྱེན་པ་བཟོ་མཛད་ཅན་རེད། དེ་བཟོ་བྱེད་བཅུག་པའི་གི་བཟོ་པ་པོ་དང་བཟོ་དཔོན་ངོ་མ་དེ་བླ་མ་དགེ་བའི་བཤེས་གཉེན་རེད། བཟོ་དཔོན་བླ་མ་དགེ་བའི་བཤེས་གཉེན་ཅིག་ལ་མ་བརྟེན་ན། ཐར་པ་དང་ཐམས་ཅད་མཁྱེན་པ་བཟོ་མཛད་བཅུག་པའི་གི་རྒྱུ་དམ་པའི་ཆོས་ཅིག་ཡོད་རེད་ཟེར་བ་ཙམ་གྱིས་བཟོ་ཤེས་གི་མ་རེད། བཟོ་སྟངས་ཉམས་མྱོང་ཡོད་མ་རེད། བཟོ་ཤེས་པའི་གི་དེ་ནི་ཤེས་རབ་ཀྱིས་འདང་གི་མ་རེད། བཟོ་མྱོང་པའི་གི་ཉམས་མྱོང་གིས་འདང་མཁན་ཡོད་མ་རེད། བཟོ་ཤེས་པའི་ཤེས་རབ་དང་ལྡན་པ་ཅན་གྱི་དེ་བཟོ་མྱོང་པའི་གི་ཉམས་མྱོང་དང་ལྡན་པ་དེ་བླ་མ་དགེ་བའི་བཤེས་གཉེན་ཚད་ལྡན་ཟེར་རེད། འོ་དེ་འདྲ་ཅིག་གི་ཚུལ་གསུངས་པ་ཅན་དེ་རེད། ཞེས་རྩ། དེ་ཡིན་དུས་དང་པོ་བླ་མ་བརྟག་ལ་མཁས་པ་ཟེར། ད་གོང་ནས་ང་རང་ཚོ་འགྲོ་ཚར་རེད། བར་དུ་བླ་མ་བསྟེན་ལ་མཁས་པ། དེ་ཐུག་ཚར་སོང་ན་ད། ཚད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ཐར་པ་དང་ཐམས་ཅད་མཁྱེན་པ་ཅི་བཟོ་ཤེས་པའི་ཤེས་རབ་དང་ལྡན་པ་ཅན་གྱི། བཟོ་མྱོང་པའི་ཉམས་མྱོང་དང་ལྡན་པ་ཅན་གྱི། དེ་འདྲའི་ཅིག་འདུག་ན་དེ་དགེ་བའི་བཤེས་གཉེན་ཚད་ལྡན་རེད། རང་ཐར་པ་དང་ཐམས་ཅད་མཁྱེན་པ་ཡིན་གཅིག་མིན་གཅིག་བཟོ་དགོས་བསམ་པ་ཅན་གཅིག་གི་དད་པ་ཚད་ལྡན་གཅིག་དང་དམ་ཚིག་ཚད་ལྡན་གཅིག་གི་རང་རྒྱུད་བརླན་པ་གཅིག་གི་སྐྱེ་བོ་ཕོ་མོ་གཅིག་རེད་འདུག་ན་ཁྱོད་གདུལ་བྱ་ཚད་ལྡན་རེད། དེ་རྣམ་པ་གཉིས་མཇལ་འཕྲད་བྱུང་སྟེ་ཐུག་འཕྲད་བྱུང་ཚར་སོང་ན་དེ་ནི་དེའི་ཅི་གསུང་བཀའ་སྒྲུབ་ཀྱིས་གསུངས་པ་རེད། བླ་མ་དེ་གི་ཅི་གསུང་བཀའ་བཞིན་དུ་བསྒྲུབས་ནས། སྒྲུབ་པ་དང་སངས་རྒྱས་མངོན་མཐོ་གྱི་འདུ་ཤེས་སྙིང་ཐག་པ་ནས་ཤེས་གསུངས་ཏེ། ད་བླ་མ་དགེ་བའི་བཤེས་གཉེན་ཐར་པ་དང་ཐམས་ཅད་མཁྱེན་པ་ཅི་བཟོ་ཤེས་མཁན་ཤེས་རབ་མཁྱེན་པའི་ཡེ་ཤེས་དང་ལྡན་པ་ཅན། བརྩེ་བའི་ཐུགས་རྗེ་དང་ལྡན་པ་ཅན་གྱི། འོ་དེ་བཟོ་མྱོང་བའི་གི་ཉམས་མྱོང་དང་ལྡན་པ་ཅན་གྱི་དེ་འདྲའི་གི་དགེ་བའི་བཤེས་གཉེན་གྱི་འདུག་ན་ད་ཡོན་ཏན་གྱི་ངོས་ནས་སངས་རྒྱས་ཐམས་ཅད་དང་འདྲ་འདྲ་རེད་དེ་ཡོད་རེད་དེ། བཀའ་དྲིན་གྱི་ངོས་ནས་ངོ་མ་ད་སངས་རྒྱས་སྟོང་ལས་ལྷག་དགོས་པ་ཅན་གྱི་དེ་རྩ་བའི་བླ་མ་ད་དེ་འདྲའི་ཅན་གྱི་ཡིན་དགོས་དུས། དེ་ལ་མཉེས་པ་གསུམ་གྱི་སྒོ་ནས་ད་བསྟེན་ཅི་ཐུབ་བྱས་ནས་སངས་རྒྱས་མངོན་མཐོ་གྱི་དད་པ་དེ་ལ་ཞོག་སངས་རྒྱས་མངོན་མཐོ་གྱི་ཡིད་ཆེས་དེ་ལ་གྱིས། སངས་རྒྱས་མངོན་མཐོ་གྱི་སྒོ་ནས་དམ་ཚིག་དེ་ལ་སྲུང་གསུངས་པ་རེད། སངས་རྒྱས་མངོན་མཐོ་གྱི་འདུ་ཤེས་སྙིང་ཐག་པ་ནས་གསོལ་བ་འདེབས་པ་དང་དེ་གི་ཅི་གསུང་བཀའ་སྒྲུབ་བསྒྲུབས་ན། དེ་ནི་ཅི་གསུང་བཀའ་བཞིན་དུ་སྒྲུབ་པའི་རྒྱུ་མཚན་ཅི་མཛད་ལེགས་པར་མཐོང་པའི་མོས་གུས་ཀྱི་སྟོབས་ཀྱི་སྒོ་ནས་དེ། བླ་མའི་བྱིན་རླབས་སེམས་ལ་འཇུག་དགོས་པ་ཅིག་དེ་འདྲའི་ཅན་གྱི་རེད་གསུངས་པ་རེད། དེ་ནི་ཡིན་དུས་སངས་རྒྱས་མངོན་མཐོ་གྱི་འདུ་ཤེས་སྙིང་ཐག་པ་ནས་གསོལ་བ་འདེབས་པ་ནི་དེ་ནི་གལ་ཆེ་སྟེ་གསུངས་པ་རེད། ད་འདི་སངས་རྒྱས་མངོན་མཐོ་ཟེར་རྒྱུ་དེ་གི་དོན་དག་འདི་ལ་དཔེ་མ་སྲིད་ཀྱི་དེ་ནི་གོ་རྒྱ་ཆེན་པོ་ཅན་གྱི་རེད་མ་གཏོགས་འདི་ལས་སླ་པོ་ཅིག་མ་རེད། དེ་རིང་ཁ་ཚོ་སྐྱེ་བོ་ཕོ་མོ་ཟེར་ཁང་བཤད་གི་རེད། མེད་མ་ཚང་ཁྱོད་ཀྱི་རྩ་བའི་བླ་མ་དད་པ་ཡོད་ས་སངས་རྒྱས་དངོས་རེད་ཟེར་ཁང་བཤད། ལུས་ཀྱི་བ་སྤུ་ལྡང་ཁང་བཤད། མིག་ནས་མཆི་མ་གཏོང་ཁང་བཤད་གི་རེད། དེ་སངས་རྒྱས་དངོས་མཐོང་ཟེར་ཡ་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས། སངས་རྒྱས་དངོས་མཐོང་ཟེར་བའི་གི་འདུ་ཤེས་དེ་རང་རྒྱུད་ཤེས་དགོས་པ་ཡིན་ན། དེའི་ཡིད་ཆེས་དེ་སྐྱེ་བ་ཞིག་པ་ལ་འདི་ལ་གཏིང་ཟབ་པོ་རྒྱ་ཆེ་པོ་གོ་དོན་ཧ་ཅང་གི་ཅིག་རྒྱ་ཆེ་རྒྱང་རིང་ཅིག་རེད་མ་གཏོགས་ཅིག་ལས་སླ་པོ་དེ་འདྲ་ཅིག་མ་རེད། ད་བསྡུས་བསྡུས་བཤད་དགོས་པ་ཡིན་ན། དཔེར་ན་སངས་རྒྱས་དངོས་ཡིན་མིན་དེ་ལྟ་བ་ཞིག་པར་སངས་རྒྱས་དང་པོ་ངོ་ཤེས་དགོས་ཀྱི་རེད། སངས་རྒྱས་ངོ་ཤེས་པ་བྱེད་པར་རྟེན་སྐུ་ཡི་ཡོན་ཏན་ཤེས་དགོས་རེད། བརྟེན་པ་གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་དེ་སོགས་ཐམས་ཅད། ཡེ་ཤེས་ལྔ་ལ་སོགས་པ་དང་། མཛད་པ་འཕྲིན་ལས་དང་བཅས་པ་ཐམས་ཅད་དེ་ཤེས་དགོས་ཀྱི་རེད། རྟེན་སྐུ། བརྟེན་པ་ཡེ་ཤེས། མཛད་པ་འཕྲིན་ལས། མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་དང་བཅས་པ་ཡོངས་སུ་རྫོགས་པ་དེ་ཤེས་ཚར་སོང་ན། རྫོགས་པའི་སངས་རྒྱས་ཐམས་ཅད་ཧ་དེ་གོ་དོན་གྱི་རྟོགས་ཚར་སོང་ན། དེ་ནས་རྗེས་ནས་ངའི་བླ་མ་དེ་དེ་རེད་ཨེ་འདུག་མི་འདུག་ཐག་བཅད་དགོས་ཀྱི་རེད་མ་གཏོགས། སངས་རྒྱས་རྩ་ནས་ངོ་མ་ཤེས་པ་དེ་བླ་མ་སངས་རྒྱས་ཨེ་ཡིན་མིན་ག་འདྲ་བྱས་ནས་ཐག་བཅད་བྱེད་དགོས་ཀྱི་རེད། ག་འདྲ་བྱས་ནས་བལྟ་དགོས་ཀྱི་རེད། དཔེར་ན་ང་རང་ཚོ་གི་ལྟོ་གོས་ཟས་གསུམ་ལ་སོགས་པའི་རྒྱུ་རྫས་དཔལ་འབྱོར་གྱི་དེ་ཨེ་རིག་མི་རིག་ལྟ་བ་ཞིག་པ་ལ། དང་པོ་རྒྱུ་རྫས་དཔལ་འབྱོར་དེ་ངོ་ཤེས་དོན་རྟོགས་པ་ཅན་གྱི་བྱས་ནས། དེ་ནས་དེ་ཨེ་རིག་མི་རིག་དེ་ངོ་མ་རེད་དང་རྫུན་མ་རེད། བདེན་རྫུན་གཉིས་ཀྱི་དབྱེ་འབྱེད་ཨེ་རིག་མི་རིག་གི་ཐག་དེ་དེའི་ཐོག་ནས་བཅད་དགོས་རེད་མ་གཏོགས། ཁོ་རང་ངོ་རྩ་ནས་མ་ཤེས་ན་དེ་ཨེ་རིག་མི་རིག་སུས་ཐག་བཅད་ཐུབ་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་བླ་མ་སངས་རྒྱས་ཡིན་པ་ཐག་གཅོད་བྱེད་པ་ལ་དང་པོ་སངས་རྒྱས་དང་པོ་ཤེས་དགོས་ཀྱི་རེད། རྟེན་སྐུ་གི་སངས་རྒྱས་ཤེས་དགོས་རེད། བརྟེན་པ་ཡེ་ཤེས། མཛད་པ་འཕྲིན་ལས་བཅས་པ་ཐམས་ཅད་ཚང་མ་དེ་ཤེས་དགོས་ཀྱི་རེད། དེ་ཤེས་ཚར་མཚམས་ལ་དེ་བླ་མ་དེ་སངས་རྒྱས་རེད་ཨེ་འདུག་མི་འདུག་དེ་དེའི་ཐོག་ནས་བལྟས་ནས། སྐུ་སངས་རྒྱས་དེ་སྤྲུལ་སྐུ་རེད་ཨེ་འདུག་ངག་སངས་རྒྱས་དེ་ལོངས་སྐུ་རེད་ཨེ་འདུག་ཐུགས་སངས་རྒྱས་དེ་ཆོས་སྐུ་རེད་ཨེ་འདུག་དེ་ཧ་གོ་ན་སྐུ་གསུམ་ཀུན་འདུས་ཀྱི་བླ་མ་དེ་ནི་རྩ་བའི་བླ་མ་དེ་སྐུ་གསུམ་ཀུན་འདུས་ཀྱི་རང་བཞིན་ཡིན་པ་རྗེས་ནས་ཧ་གོ་དེའི་ཐོག་ནས་ཤེས་ཀྱི་རེད། དེ་ཡིན་དུས་སྐུ་དགེ་འདུན་རེད་ཨེ་འདུག་གསུང་དམ་ཆོས་རེད་ཨེ་འདུག་ཐུགས་སངས་རྒྱས་རེད་ཨེ་འདུག་དེ་དཀོན་མཆོག་གསུམ་པོ། དཀོན་མཆོག་གསུམ་པོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་ཧ་དེ་གོ་ངོ་དེ་ཤེས་དོན་དེ་རྟོགས་ཚར་དུས། དེ་ནི་བླ་མའི་ཐུགས་དེ་སངས་རྒྱས་དཀོན་མཆོག་རེད་ཨེ་འདུག་བླ་མའི་གསུང་དེ་དམ་ཆོས་དཀོན་མཆོག་རེད་ཨེ་འདུག་བླ་མའི་གི་དེ་ནི་སྐུ་དེ་དགེ་འདུན་དཀོན་མཆོག་རེད་ཨེ་འདུག་མི་འདུག་དེའི་ཐོག་ནས་ཐག་བཅད་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་དཀོན་མཆོག་གསུམ་པོ་ངོ་རྩ་ནས་མ་ཤེས་གོང་ནས་ངའི་བླ་མ་དཀོན་མཆོག་གསུམ་རེད་ཟེར་བ་ཅན་གྱི་ཟེར་ན་ཁྲམ་གཏམ་རེད། མ་བིན་རེད། སྐྱག་རྫུན་རེད་མ་གཏོགས་ཅི་བི་གི་ཡིན་པའི་གི་རྒྱུ་མཚན་རྩ་ནས་མ་ཤེས། དཀོན་མཆོག་གསུམ་ཁོ་རང་ངོ་མ་ཤེས། ཁྱོད་ཡིན་ཐག་མིན་ཐག་ག་འདྲས་གཅོད་དགོས་ཀྱི་རེད། འོ་དེ་ཡིན་དུས་འདི་ལ་གཏིང་ཟབ་པོ་ཅིག་དོན་དག་དེ་ཡིན་དུས་དེ་སོགས་ཐམས་ཅད་དང་པོ་ཤེས་རྟོགས་བྱེད་དགོས་ཀྱི་ཡོད་རེད། གཅིག་ན་དེ་རེད། ཁྱད་པར་དུ་སངས་རྒྱས་དངོས་མཐོང་གི་འདུ་ཤེས་བཞག་ཟེར་རྒྱུ་ཅིག་དང་དད་པ་ཡིད་ཆེས་བྱེད་ཟེར་རྒྱུ་ཟེར་ཁང་ཞིག་གི་རེད། ངའི་བླ་མ་སངས་རྒྱས་རང་རེད་ཟེར་ཁང་ཞིག་མིག་བཙུམ་ཐལ་མོ་སྦྱར་མིག་ཆུ་གཏོང་གི་རེད་དེ། དེ་ཙམ་གཅིག་གིས་སངས་རྒྱས་དངོས་མཐོང་གི་གོ་ཆོད་ཟེར་ཡག་དེ་དཀའ་མོ་ཞེ་དྲག་རེད། དེ་ཡིན་པའི་རྒྱུ་མཚན་བླ་མ་མི་ཕམ་ཚང་གིས་གསུངས་ཡོད་རེད། མཁན་པོ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་ཚང་གསུང་གི་འདུག་བ། རང་གི་བླ་མ་འདི་ལ་སངས་རྒྱས་དངོས་ཡིན་པའི་གི་འདུ་ཤེས་ཅིག་གི་ཐེ་ཚོམ་ཐམས་ཅད་དང་བྲལ་བའི་ཅིག་གི་ཡིད་ཆེས་ཀྱི་དོན་རྒྱུད་སྐྱེས་སོང་ན། རང་རྒྱུད་ལ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེས་ཟིན་པ་དང་ཡང་ན་སྐྱེ་རན་པ་གང་རུང་ཡིན་པས་ཁྱབ་ཀྱི་རེད་ད་ཟེར། རང་རྒྱུད་ལ་རྟོགས་པ་ཚད་ལྡན་གྱི་འཁྲུངས་ཚར་བའི་དུས་དེ་སྲིད་དུ། བླ་མ་ལ་སངས་རྒྱས་དངོས་མཐོང་གི་ཡིད་ཆེས་ཀྱི་ཡོད་ཁང་བྱས་ན་ཡང་ཁ་ཡག་རེད། ཁྲམ་གཏམ་རེད་མ་གཏོགས་དོན་གྱི་ཐོག་ནས་ཡིད་ཆེས་ཚད་ལྡན་དེ་ཡོང་གི་མ་རེད་ཟེར་རྒྱུ་དེ། ག་འདྲའི་ཅན་གྱི་རེད་ཟེར་ན་དེ་ལ་གོ་དོན་ཆེན་པོ་ཞེ་དྲག་རེད། སངས་རྒྱས་དངོས་མཐོང་ཡིན་ན་སངས་རྒྱས་ཟེར་མི་དེ་ལ་ངོ་ཤེས་དོན་རྟོགས་དགོས་དུས། སངས་རྒྱས་ཟེར་མི་དེ་ངོ་ཤེས་ན་སངས་རྒྱས་ཀྱི་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། ངོ་ལྐོག་ཡོད་མ་རེད། མདུན་རྒྱབ་ཡོད་མ་རེད། ཕྱོགས་རིས་ཡོད་མ་རེད། རྒྱ་ཆད་ཕྱོགས་ལྷུང་དང་བྲལ་བ་རེད། ད་ད་ལྟ་གི་ཁྲམ་གཏམ་བཤད་ནས་མིག་ནས་མཆི་མ་གཏོང་གི། ལུས་ནས་བ་སྤུ་ལྡང་གི། ཁྱོད་ཡག་པོ་རེད། བླ་མ་ལ་དད་པ་ཡོད་པའི་རྟགས་ཅིག་རེད། མ་གཏོགས་ཁྲམ་པ་ཅིག་ཡིན་ན་ཡང་ཁ་རོག་མིག་གི་ནང་ནས་ཁྲམ་ཆུ་ཅིག་ཡོང་རོགས་བྱེད་མདོག་ཁ་པོ་མ་རེད། ལུས་ཀྱི་བ་སྤུ་ལྡང་རོགས་བྱེད་མི་ཤེས། ཁྱོད་ཤོད་དང་བླ་མ་ལ་དད་པ་ཡོད་ཟེར་རྒྱུ་དེ་ཡག་པོ་ཞེ་དྲག་རེད་དེ། ཡིན་ན་ཡང་ང་བླ་མ་ལ་སངས་རྒྱས་དངོས་ཀྱི་དད་པ་ཡོད་ཟེར་འདུག་མཁན་དེ་བྱེད་སྟངས་ལས་སྟངས་གཅིག་ལྟོས་དང་། དེ་རིང་བླ་མ་འདི་ཡིན་ན་ལས་འདི་བསགས་ན་འཇམ་ཐང་ལུང་པ་ཀོ་བཤད། བྱང་ཆུབ་སེམས་དཔའ་དེ་འདི་མིན་ན་སུ་ཡིན་བསམ་བསམ་བྱེད་ཀྱི་རེད་དེ། འདི་ཡིན་ནས། དེ་རིང་རྒྱ་ཕ་གིར་ཕར་འགྲོ་ཕྱི་བལྟས་བྱས་ཏེ་བླ་མ་མཐོང་རྒྱུ་མི་འདུག་བླ་མ་རིག་རྒྱུ་མེད་དུས། ཁོས་མི་དགེ་10་བཟོ་གི་རེད། མཚམས་མེད་ལྔ་བཤད་གི་རེད། སྲོག་གཅོད་གི་རེད། རྐུ་བྱེད་གི་རེད། མི་ཚངས་པ་སྤྱོད་གི་རེད། མ་བྱིན་པ་ལེན་གི་རེད། མི་དགེ་10་བྱེད་གི་རེད་དེ་བྱས། ད་ ད་དེ་བྱས་ཚར་ནས་བཟུང་སྟེ་བླ་མ་སངས་རྒྱས་ལ་ཉེ་རིང་མེད་དུས་ཁོས་ཉེ་རིང་ཅན་གྱི་ང་རང་འདྲ་ཅིག་གི་ཉེ་རིང་ཅན་གྱི་ཡིན་སྣང་བྱ། སངས་རྒྱས་ལ་འདང་རྒྱག་མེད་དུས་ཙ་ནས་བླ་མ་དེ་ང་རང་འདྲ་པོ་ཅིག་འདང་རྒྱག་ཅན་གྱི་ཡིན་སྣང་བྱ། མདུན་དུ་ཡོད་ན་མཐོང་མཁན་གྱི་ང་རང་འདྲ་ཅིག་རྒྱབ་ལ་ཡོད་ན་མི་མཐོང་མཁན་གྱི་ང་རང་འདྲ་ཅིག་ཡིན་སྣང་བྱ། བླ་མ་དེ་རྒྱུད་ལ་ཡོད་ན་ཤེས་མཁན་ང་རང་འདྲ་ཅིག་རྒྱུད་རིང་པོ་ཐག་རིང་ས་ལ་ཡོད་ན་མི་ཤེས་མཁན་ང་རང་འདྲ་ཅིག་ཡིན་སྣང་བྱ། རྒྱུད་ཨེ་ན་ཡོད་ན་བླ་མས་ཤེས་སྣང་མཐོང་སྣང་བྱ། རྒྱུད་རྒྱང་ཕ་གི་ལ་ཡོད་ན་བླ་མས་མི་རིག་མཐོང་དང་མི་ཤེས་མཐོང་དུ་བྱ། དེ་ནས་མི་དགེ་བཅུ་ལས་ནི་འདང་རྒྱག་གཉིས་བྱེད་ཉེ་རིང་གཉིས་བྱེད་ནི་ཁྱོད་ཀྱི་དེ་བྱེད་རྒྱུ་ཅན་དེ་བླ་མའི་མདུན་ནས་ཁྱོད་བྱང་ཆུབ་སེམས་དཔའ་ལྟ་བུ་ཅན་གྱི་ཡིན་ཁག་བྱེད། ཁྱོད་བྱང་ཆུབ་སེམས་དཔའ་རེད་ཡོད་མ་རེད། དེ་གཡོ་སྒྱུ་རེད། ཁྲམ་གསུམ་རེད། གཡོ་སྒྱུ་ཁྲམ་གསུམ་བྱེད་རྒྱུ་དེ་ག་རང་ཁྱོད་ཀྱི་མཐོང་སྤང་སྤོང་རྒྱུ་དེ་ཕར་རེ་བཞག་སྟེ་ཚོགས་ཞོག་གི་རྟོགས་པ་སོང་ཁྱོད་ལ་རང་རྒྱུད་བཤད་མེད་པའི་རྟགས་དེ་རེད། ཁྱོད་བླ་མ་ལ་ཉེ་རིང་བྱེད། བླ་མ་ལ་འདང་རྒྱག་བྱེད། ངོ་ལྐོག་གཉིས་བྱེད། ད་ངོ་མ་བླ་མ་འདང་རྒྱག་ངོ་ལྐོག་མེད་པའི་སངས་རྒྱས་དངོས་ཀྱི་ཡིན་པའི་ཡིད་ཆེས་བརྟན་པོ་ཅིག་ཡོད་ན་ཁྱོད་བླ་མའི་མདུན་དེ་ནས་ཁྱོད་མི་སྲུང་པ་སྤྱོད་པོ་རྒྱུག་གི་འདུག་པས། སྐུ་བྱེད་པོ་རྒྱུག་གི་འདུག་པས། སྲོག་གཅོད་པོ་རྒྱུག་གི་འདུག་པས། བླ་མའི་མདུན་ནས་ཁྱོད་ཀྱི་སྲོག་མི་གཅོད། སྐུ་མི་བྱེད། མི་སྲུང་པ་མི་སྤྱོད། རྫུན་མི་སྨྲ། ཚིག་རྩུབ་མི་སྨྲ་བ་ཁྱོད་རེད་འདུག་བ། བླ་མའི་མདུན་ནས། བླ་མ་མི་རིག་ས་ཁྱོད་ཕུ་བཏགས་དུས་བླ་མ་མི་རིག་ས་སླེབས་ཚར་དུས་བླ་མས་ཚུར་ལ་ཡང་མི་རིག་སྣང་དེ་ཤར་ནས་དེ་ནས་ཁྱོད་མི་སྲུང་པ་སྤྱོད་ཐུབ་ཀྱི་འདུག་བ། མི་རིག་སྣང་ཤར་ནས་བླ་མས་མི་རིག་སྣང་ཤར་ནས་ཁྱོད་ཀྱི་སྐུ་བྱེད་ཀྱི་འདུག་བ། རྫུན་བཤད་ཀྱི་འདུག་བ། དེ་མི་དགེ་བཅུ་སོགས་བཟོ་ཐུབ་ཀྱི་འདུག་བ། དེ་རེད་ཚར་ནས་བཟུང་སྟེ་ཚོགས་ཞོག་གི་རྟོགས་པ་དང་ནི་རང་རྒྱུད་ཁྱོད་ལ་མེད་པའི་རྟགས་དེ་རེད། ད་ངོ་མ་བླ་མ་ལ་སངས་རྒྱས་དངོས་ཐོག་གི་ཡིད་ཆེས་བརྟན་པོ་ཅིག་བཤད་ན་ས་ལམ་གྱི་རྟོགས་པ་རང་རྒྱུད་བཤད་ཚར་བའི་རྟགས་ཅིག་ཡིན་གསུང་རྒྱུ་གི་དོན་དག་དེ་ག་རེ་རེད། ཁྱོད་དེ་རིང་བླ་མའི་མདུན་ཡིན་ན་ཁྱོད་ཕུ་བཏགས་དུས་བླ་མ་མཐོང་ས་གི་མདུན་དེ་ནས་སླེབས་དུས་ཁྱོད་ཀྱི་སྲོག་གཅོད་མི་ཐུབ་པ། སྲོག་གཅོད་སྐུ་བྱེད་མི་སྲུང་པ་སྤྱོད་པ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་མི་དགེ་བཅུ་གང་ཡང་བཤད་མི་ནུས་པ་བཤད་མི་ཕོད་པ། བླ་མ་ལ་སྐྲག་སྐྲག་འཇིགས་འཇིགས་ཉན་གྱི་ཁྱོད་ཀྱིས་བྱེད་མི་ཐུབ། དེ་ནང་བཞིན་ཅན་གྱི་ཁྱོད་བླ་མ་ཕར་བལྟས་ནས་ཁྱོད་ཀྱི་བླ་མ་མཐོང་ས་ལ་སོང་ཀྱང་འདྲ། མི་མཐོང་བའི་དུས་ཡིན་ཀྱང་འདྲ། ས་ཆ་དུས་ཚོད་གང་ལ་སླེབས་སོང་དུས་ཁྱོད་བླ་མའི་མདུན་ལ་བསྡད་པ་ནང་བཞིན་ཅན་གྱི་ཁྱོད་ཀྱི་སྲོག་གཅོད་པོ་མི་འབྱུང་གི། སྐུ་བྱེད་པོ་མི་འབྱུང་གི། མི་སྲུང་སྤྱོད་པོ་མི་འབྱུང་། མི་དགེ་བཅུ་མཚམས་མེད་ལྔ་བྱེད་མི་དགོས་མི་ཅན་གྱི་ཁྱོད་ཆགས་སོང་ན། དེ་དུས་ཁྱོད་རྗེས་ནས་བླ་མ་སངས་རྒྱས་དངོས་མཐོང་གི་ཡིད་ཆེས་ཟེར་མི་དེ་རང་རྒྱུད་འཁྲུངས་བསྡད་ཡོད་རེད། དེའི་འཁྲུངས་བསྡད་པའི་རྟོགས་པ་དེ་ག་རང་མཐོང་ལམ་གྱི་ལམ་རྒྱུད་ཀྱི་ངོ་བོར་གྱུར་པའི་རྟོགས་པའི་ཡོན་ཏན་རེད། ལམ་རྒྱུད་ཀྱི་རྟོགས་པའི་ཡོན་ཏན་དེ་རང་རྒྱུད་བཤད་ཚར་སོང་པའི་རྒྱུ་མཚན་རྟགས་དེ་ལ་བརྟེན་ནས་ཁྱོད་རྒྱུད་ལ་ས་ལམ་གྱི་རྟོགས་པ་བཤད་ཚར་བ་100%རེད་ཟེར་ནས་དེའི་ཐོག་ནས་ཐག་བཅད་རྒྱུ་ཡོད་རེད། ང་རང་ཚོ་ཟེར་གི་བླ་མ་སངས་རྒྱས་དངོས་མཐོང་ལས་སླ་པོ་ཡིན་ངས་མཐོང་གི་ཡོད་ཁོས་མཐོང་གི་ཟེར་མ་འདི་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད། བླ་མའི་རྣལ་འབྱོར་ཉམས་སུ་ལེན་མཁན་གྱི་བླ་མ་སངས་རྒྱས་དངོས་མཐོང་གི་དད་པ་ཚད་ལྡན་དགོས་ཟེར་རྒྱུ་ཅིག་དེ་ལ་གཏིང་ཟབ་པོ་ཅིག་ཧ་ལས་པའི་གི་འདི་གཏིང་ཟབ་པོ་ཧ་ལས་པའི་གི་དཀའ་ལས་ཁག་པོ་ཅིག་རེད་མ་གཏོགས་ཁ་རོག་འཕྲང་སྟངས་བཤད་ཆོག་ཆོག་ལྟ་བུ་ཅིག་རྩ་བ་ཉིད་ནས་མ་རེད། འདི་གོ་དོན་དེ་འདྲ་ཅིག་རེད། མདོར་ན་ཁྱོད་ཉེ་རིང་གང་ལ་སོང་། འདང་རྒྱག་གང་ལ་སོང་། ནང་ཉི་ཚེ་དུས་དྲུག་རྒྱ་གར་ཕྱི་ནང་གང་ལ་སོང་ཀྱང་རྩ་བའི་བླ་མ་གི་མདུན་དུ་ནང་ལ་ཁྱོད་བསྡད་བསྡད་པ་ནང་བཞིན་ཅན་གྱི་ཞིག་ཁྱོད་ཀྱི་སྒོ་གསུམ་མི་དགེ་བ་བཅུ་སྡོམ་ཐུབ་པའི་མཚམས་མེད་པ་ལྔ་ཡོངས་སུ་སྡོམ་ཐུབ་མཁན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སྲུང་ཐུབ་མཁན་ཅན་གྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྤོང་ཐུབ་པ་ཞིག་སྲུང་ཐུབ་པ་དེ་འདྲའི་ཅན་གྱི་བྱུང་ན། ཁྱོད་རང་ས་ལམ་གྱི་རྟོགས་པ་གང་ལ་སླེབས་ཚར་བའི་རྟགས་རེད། རྒྱུ་མཚན་དེ་ལ་བརྟེན་ད་ཁྱོད་ལ་དེ་དུས་སངས་རྒྱས་དངོས་མཐོང་གི་བླ་མ་ལ་སངས་རྒྱས་དངོས་མཐོང་གི་འདུ་ཤེས་ཡོད། སངས་རྒྱས་དངོས་ཡིན་པ་ཐག་ཆོད་དུས་སངས་རྒྱས་ལ་ཉེ་རིང་ཡོད་མ་རེད། སངས་རྒྱས་ལ་རིང་ཐུང་ཡོད་མ་རེད། འདང་རྒྱག་ཡོད་མ་རེད། ངོ་ལྐོག་ཡོད་མ་རེད། རྒྱ་ཆད་ཕྱོགས་ལྷུང་དུ་བྲལ་བ་ཅན་གྱི་རེད། ཉེ་རིང་ཐམས་ཅད་དུ་བྲལ་བ་ཡིན་དུས་སངས་རྒྱས་ཀྱིས་མི་གཟིགས་ས་གི་དུས་དང་ཡུལ་སྐབས། སངས་རྒྱས་ཀྱིས་མི་ཤེས་པའི་གི་དུས་དང་མི་ཤེས་པ་གི་མི་རིག་ས་གི་དུས་སྐབས་ཟེར་མཁན་དང་དུས་ཡོལ་ཟེར་མཁན་རྩ་བ་ཉིད་ནས་སྲིད་རྒྱུ་མ་རེད་བསམ་པའི་གི་ཡིད་ཆེས་བརྟན་པོ་དེ་དུས་འཁྲུངས་འོང་དུས། ཨ་ནི་བླ་མའི་རྒྱུད་ཀྱི་ཐུགས་རྗེ་དང་ཁྱོད་རང་རྒྱུད་ཀྱི་དད་པ་གཉིས་པོ་དེ་འོ་ཆུ་གཅིག་འདྲེས་རེད་གསུངས་པའི་རྟོགས་པ་ཅིག་ཁྱོད་རྒྱུད་ལ་སྐྱེས་བསྡད་ཡོད་རེད། དེ་བཤད་དགོས་རྒྱུ་དེ་ག་རང་ཁྱོད་བླ་མའི་རྣལ་འབྱོར་གྱི་སྨིན་བྱེད་ཀྱི་བླ་མའི་བྱིན་རླབས་རང་རྒྱུད་ལ་བཙན་ཐབས་སུ་ཞུགས་ཟེར་རྒྱུ་ཅན་གྱི་བྱིན་རླབས་ངོ་མ་དེ་དེ་རེད། དེའི་ཡིད་ཆེས་བརྟན་པོ་དེ། དངོས་གྲུབ་ཐམས་ཅད་སྟེར་རྒྱུ་གྱུར་པའི་ཡི་དམ་ཐམས་ཅད་མཆོག་ཐུན་མོང་གི་དངོས་གྲུབ་སྟེར་ཟེར་རྒྱུ་ཅན་དེ་དེའི་དངོས་གྲུབ་དེ་དེ་རེད། དེའི་ཡིད་ཆེས་གཙང་མ་དེ། བླ་མ་སངས་རྒྱས་དངོས་མཐོང་ཡིན་པའི་རྒྱུ་མཚན་སངས་རྒྱས་ལ་ཉེ་རིང་མེད་སྣང་བྱ་རྒྱུ། འདང་རྒྱག་མེད་སྣང་ངོ་ལྐོག་མེད་སྣང་བྱ་རྒྱུ་གཅིག་གི་ཡིད་ཆེས་བརྟན་པོ་དེ། དེ་ཡོད་ཚར་བའི་རྒྱུ་མཚན་ལ་བརྟེན་ནས། མཁའ་འགྲོ་མ་ཐམས་ཅད་ཀྱི་འཕྲིན་ལས་ཐམས་ཅད་ཁྱོད་ལ་ཞི་བའི་འཕྲིན་ལས་འཇུག་ཚར་རེད། རྒྱས་པའི་འཕྲིན་ལས་འཇུག་ཚར་རེད། དབང་གི་འཕྲིན་ལས་འཇུག་ཚར་རེད། དྲག་པོ་ཚར་གཅོད་པའི་འཕྲིན་ལས་ཁྱོད་ལ་འཇུག་ཚར་རེད། དེའི་ཡིད་ཆེས་བརྟན་པོ་དེ་ཡོད་ཚར་བ་དེ་ནས་བཟུང་ཁྱོད་ལ་ཕྱི་ནང་གསང་གསུམ་གྱི་བར་ཆད་མང་པོ་ཆོས་སྐྱོང་ཐམས་ཅད་ཀྱིས་སེལ་ཚར་རེད། ངོ་ཤེས་ན་དེ་ག་རང་རེད། རང་སེམས་བླ་མའི་བྱིན་རླབས་དང་འདྲེས་སོང་བ། བླ་མའི་ཐུགས་རྗེ་དང་རང་གི་དད་པ་གཉིས་པོ་དེ་འོ་ཆུ་གཅིག་འདྲེས་གཅིག་ཏུ་གྱུར་སོང་མཁན་གཅིག་གིས་འདྲེ་ཁྱེད་ཁོ་སོང་གི་དེ་གི་དངོས་པོ་རྫས་དེ་རང་སེམས་ཐོག་ནས་ཨེ་འདུག་མི་འདུག་དེ་ལ་ལྟོས། དེ་འདུག་ན་ཚར་རེད་ད། བླ་མའི་རྣལ་འབྱོར་གྱི་བྱིན་རླབས་བཙན་ཐབས་སུ་འཇུག་ཟེར་རྒྱུ་ཅིག་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཚད་ལྡན་དུ་ཕྱིན་ཟེར་རྒྱུ་ཅིག་དེ་རེད། དེ་འདྲ་ཅན་གྱི་མི་འདུག་ན་དེ་ནི་ཁ་ཡག་རེད། ཁུངས་གཏུགས་རེད། དོན་དག་མ་ཤེས་པ་རེད། ད་རུང་ཐག་རིང་པོ་ཞེ་དྲག་རེད། བླ་མའི་བྱིན་རླབས་འཇུག་ཟེར་རྒྱུ་དང་ཡི་དམ་གྱི་དངོས་གྲུབ་སྟེར་འགོ་བཙུགས་ཟེར་རྒྱུ་འདྲ་པོ། མཁའ་འགྲོ་གི་འཕྲིན་ལས་འཇུག་འགོ་བཙུགས་ཟེར་འཇུག་འགོ་བཙུགས་ཚར་ཟེར་རྒྱུ་དང་ཆོས་སྐྱོང་གི་བར་ཆད་སེལ་འགོ་བཙུགས་ཚར་རེད་ཟེར་རྒྱུ་འདྲ་པོ། དེ་ཚོ་ཐམས་ཅད་ད་གནའ་སྒྲུང་ཙམ་ཅིག་རེད། ཁ་ལག་རེད། ད་རུང་ཐུབ་པ་ཙམ་ཡང་ཞུགས་ཐུབ་ཡོད་མ་རེད། འོ་ད་དེ་གི་འགན་དེ་གདུལ་བྱ་རང་རང་སོ་སོ་གི་ཆོས་སྒྲུབ་པའི་གང་ཟག་ཅིག་ཡིན་ན་བཟུང་སྟེ་ད་དེ་གི་འགན། རང་འགན་རང་གིས་འཁུར་རྒྱུ་དེ་དེའུ་དུས་ཚོད་ཀྱི་ཐོག་ལ་མཐོང་ཕྱོགས་མ་སོང་པ་འཁུར་དགོས་རྒྱུ་གི་གོ་དོན་དེ་ད་གཉིས་པོ་ཚུར་བསྡུས་ན་འདྲ་བོ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཡིན་དུས་མདོ་གི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་གསུངས། མདོ་ལས་ཀྱང་། དོན་དམ་པ་ནི་དད་པས་རྟོགས་པར་བྱ་བ་ཡིན་ནོ་གསུངས་ཏེ། དོན་དམ་པའི་གནས་ལུགས་མཐར་ཐུག་བླ་མའི་ཐུགས་རྒྱུད་ན་ཡོད་དགོས་པའི་རྟོགས་པ་གི་ངོ་བོར་གྱུར་དགོས་པའི་དོན་དག་མཐར་ཐུག་ཕྱོགས་བཅུའི་རྒྱལ་བ་ཀུན་གྱི་ཐུགས་རྒྱུད་ན་ཡོད་དགོས་པའི་དོན་གྱི་རྟོགས་པ་མཐར་ཐུག་དེ་སོགས་ཐམས་ཅད་ཚུལ་བཞིན་དུ་རང་རྒྱུད་ཀྱི་རྒྱུད་མྱོང་བས་རྟོགས་པ་ཞེས་པ་དང་ཚོར་བ་བྲོ་བས་ཡོངས་སུ་མྱོང་བ་རྟོགས་པ་ཞེས་དགོས་ན། གང་བྱུང་ཚུལ་བ། དད་པ་དང་དམ་ཚིག་འདི་ཁོ་ན་ལ་བརྟེན་ནས་རྟོགས་དགོས་ཀྱི་རེད་མ་གཏོགས་རྟོགས་ཐབས་རྩ་ནས་ཡོད་ཀྱི་མ་རེད། བླ་མའི་བྱིན་རླབས་འཇུག་ཐབས་ཡོད་མ་རེད་ལ། ཡི་དམ་གྱི་དངོས་གྲུབ་འཇོ་ཐབས་ཡོད་མ་རེད་ལ། མཁའ་འགྲོ་གི་འཕྲིན་ལས་འཇུག་ཐབས་རྩ་ནས་མེད་ཟེར་ནས་འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་དེ་འདྲ་བཤད་འདུག་གསུངས་པ་རེད། ཞེས་གསུངས། རྒྱུ་མཚན་དེ་བཞིན་དུ་ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་ཀྱང་། གྲོགས་དག་བྱང་ཆུབ་མ་ཐོབ་བར་དུ་བླ་མ་དགོས་པས་ནི་བཤེས་གཉེན་དམ་པ་བསྟེན་གསུངས་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མར་བོས་ནས་གྲོགས་པོ་གྲོགས་མོ་ཐམས་ཅད་གསུངས། བྱང་ཆུབ་སངས་རྒྱས་འབྲས་བུ་ཐོབ་མ་ཚར་བར་དུས་དེ་སྲིད་དུ་བླ་མ་དགེ་བའི་བཤེས་གཉེན་དགོས་ཀྱི་རེད། བླ་མ་དགེ་བའི་བཤེས་གཉེན་མི་དགོས་པའི་གི་དུས་དང་། མི་དགོས་པའི་ས་དེ་ག་དུས་རེད་ཟེར་ན། རང་ཉིད་སངས་རྒྱས་ས་ལ་ཐོབ་ཚར་བའི་གི་དུས་ཚོད་དེ་དང་གོ་སྐབས་དེ་རེད་མ་གཏོགས། དེའི་དེ་སྲིད་བར་དུ་ལ་བླ་མ་དགོས་ཀྱི་རེད་གསུངས། བླ་མ་དགེ་བའི་བཤེས་གཉེན་ལ་མ་བསྟེན་ན་ཐར་པ་བྱང་ཆུབ་སྒྲུབ་པ་ཞེས་པའི་གི་ཐབས་རྩ་ནས་མེད་པ་ཅན་གྱི་རེད། རྒྱུ་མཚན་ནི། དམ་པའི་ཆོས་ཟེར་མཁན་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་བཟོ་རྫས་ཀྱི་ཅ་ལག་རེད། འོ། དེ་བེད་སྤྱོད་བཏང་ནས་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་བཟོ་བ་པོ་གི་བཟོ་བ་ངོ་མ་དེ་སུ་རེད་ཟེར་ན། བཟོ་དཔོན་དང་བཟོ་བ་ལྟ་བུ་བླ་མ་དགེ་བའི་བཤེས་གཉེན་རེད། དེ་བཟོ་བ་ཞེས་པ་ལ་བཟོ་སྟངས་ཀྱི་ཐབས་ལ་མ་རྨོངས་པའི་གི་མཁྱེན་པའི་ཡེ་ཤེས་ཀྱི་མདངས་མཁན་ཅན་གྱི། བཟོ་ནུས་པའི་ཉམས་མྱོང་དང་ལྡན་པ་ཅན་དེ་དང་། དེ་ནི་ཐུགས་རྗེ་གི་ནུས་པ་དང་ལྡན་པ་ཅན་གྱི། འོ་དེ་འདྲའི་གཅིག་གི་དགེ་བའི་བཤེས་གཉེན་ཚད་ལྡན་དེ་ལ་བརྟེན་ནས་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་བཟོ་དགོས་ཀྱི་རེད་མ་གཏོགས། དེ་ལ་མ་བཟོ། བཟོ་བ་གཅིག་ལ་མ་ལྟོས་ན་བཟོ་རྫས་ཀྱི་བཟོ་བྱ་གི་ཅ་ལག་ཡོད་པ་ཙམ་གྱིས་དོན་དེ་བཟོ་ཐུབ་པ་དང་། ཚར་ཡག་གི་དུས་ས་དུས་སྐབས་ཟེར་གྱི་རྩ་བ་ཉིད་ནས་མེད་པ་དཔེ་དེ་ལྟ་བུ་ཅིག་གི་ཡིན་དུས། དགེ་བའི་བཤེས་གཉེན་དུས་དེ་སྲིད་བར་དུ་བསྟེན་དགོས་ཀྱི་རེད་གསུངས། དེ་ཡིན་དུས་གཉིས་པ་སངས་རྒྱས་ཀྱི་དམ་པ་བསྟེན་གསུངས། དགེ་བའི་བཤེས་གཉེན་དམ་པ་བསྟེན། གནས་ལུགས་མ་རྟོགས་བར་དུ་ཐོས་པར་དགོས་པས་ན་བླ་མའི་གདམས་ངག་ཉན་གསུངས་རེད། གནས་ལུགས་ཀྱི་ཆོས་ཀྱི་གནས་ལུགས་ནོར་བ་ཐམས་ཅད་དང་བྲལ་བའི་གི་གནས་ལུགས་དེ་རྟོགས། ནོར་བ་ཐམས་ཅད་དང་བྲལ་བའི་གི་རང་འགྲོ་སའི་གི་ལམ་འགག་དེ། ནོར་བ་ཐམས་ཅད་དང་བྲལ་བའི་གི་དེ་ནི་འབྲས་བུ་མཐར་ཐུག་དེ་རང་རྒྱུད་ལ་ཐོབ་དགོས་ཀྱི་ཡོད་ན། དེ་ཐོབ་པ་ཞེས་པ་ལ་ཐོབ་པའི་ཚུལ། ཐོབ་རྒྱུ་ཅན་གྱི་དངོས་པོ་ངོ་མ། འགྲོ་ས་ཞེས་པའི་ལམ་ངོ་མ། མ་ནོར་བ་དེ་ག་རེ་རེད། ནོར་བའི་ས་དེ་ག་བ་རེད། དེ་གཉིས་ཀྱི་དབྱེ་འབྱེད་བྱེད་རྒྱུ་དེ་བླ་མ་དགེ་བའི་བཤེས་གཉེན་གྱི་ལ་བརྟེན་ནས། དེའི་གདམས་ངག་ལ་བརྟེན་ནས་དེ་ནི་ཡོང་དགོས་ཀྱི་རེད། དེ་གདམས་ངག་ལ་དང་པོ་ཐོས་པས་རྒྱ་ཆེན་པོ་གྱི་སྒོ་ནས་དེ་ནི་ཐོས་པ་གྱིས། བླ་མའི་གི་གསུང་ཐོས་པ་ལ་བརྟེན་ནས་དེ་ནི་བཟང་ངན་གཉིས་དང་། ནོར་བ་ཐམས་ཅད་དང་བྲལ་བ་ཅན་གྱི་དོན་རྟོགས་རྒྱུ་དང་ལམ་རྙེད་རྒྱུ་ཅན་གྱི་དེའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས། བླ་མའི་གདམས་ངག་དང་པོ་ཉན་གསུངས་པ་རེད། བདེ་བ་ཐམས་ཅད་བླ་མའི་གི་བྱིན་རླབས་ལ་རག་ལས་པས་ན་དྲིན་དུ་གཟོ་བར་མཛོད་གསུངས་རེད། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་དུ། དུས་དང་རྣམ་པ་ཀུན་ཏུ་གནས་སྐབས་གང་དང་གང་། ཡུལ་གནས་ས་གནས་གང་གི་སྐབས་ཡིན་ན་འགྲོ། བདེ་བ་ཐམས་ཅད་དང་། བདེ་སྐྱིད་ཕུན་སུམ་ཚོགས་པ་ཟེར། བདེ་བ་དང་སྐྱིད་པོ་ཐམས་ཅད་དེ་ནི་ལུས་བདེ་བ་སེམས་སྐྱིད་པ་གཉིས་ཀ་གི་ཚོར་སྣང་ཐམས་ཅད་དེ་བླ་མའི་བྱིན་རླབས་ལ་བརྟེན་ནས་བྱུང་དགོས་པར་མ་གཏོགས། བླ་མའི་བྱིན་རླབས་འདི་ལ་མ་བརྟེན་སྨིན་པ་སྔོན་དུ་མ་སོང་ན། ཡི་དམ་ཡིན་ན་ཡང་། དངོས་གྲུབ་སྟེར་ཐབས་རྩ་ནས་མེད་པ་ཅིག་དང་མཁའ་འགྲོ་ཡིན་ན་ཡང་འཕྲིན་ལས་འཇུག་ཐབས་རྩ་ནས་མེད་པ་ཅིག་ཆོས་སྐྱོང་ཡིན་ན་བར་ཆད་སེལ་ཐབས་རྩ་ནས་མེད་པ་ཅིག་ཡིན། བླ་མའི་གི་བྱིན་རླབས་འདི་ཁོ་ན་ལ་བརྟེན་ནས་དེ་ནི་ཡི་དམ་གྱི་དངོས་གྲུབ་ཡིན་ན་འདྲ། འཕྲིན་ལས་ཀྱི་མཁའ་འགྲོ་གི་འཕྲིན་ལས་བྱེད་རྒྱུ་ཅི་ལྟ་ཡིན་ཚད་ཐམས་ཅད་འདི་ལ་བརྟེན་ནས་བྱུང་བ་ཡིན་པས་བླ་མའི་དྲིན་གཟོ་བར་མཛོད་ཅེས་གསུངས། ཅེས་དང་། དེ་བཞིན་དུ་དགེ་བཤེས་ཁ་རག་སྒང་ཆུང་པའི་ཞལ་ནས་ཀྱང་། བླ་མ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་ཀྱི་བྱེད་པ་པོ་ནི་ངོ་ཤེས་དགོས་ཞེས་གསུངས་ཏེ། ཆོས་དང་འཇིག་རྟེན་པ་ཐམས་ཅད་ད་ཚེ་འདི་ཉིད་ཐམས་ཅད་ཀྱི་ཟ་མི་ཤེས་པ་གི་ཟ་ལུགས། འགྲོ་མི་ཤེས་པ་གི་འགྲོ་ལུགས། ཡར་ཟ་ལུགས་མར་གཏོང་ལུགས། མར་ཉལ་ལུགས་ཡར་ལངས་ལུགས་ཚུན་ཆད་ནས་བཟུང་ཚེ་འདི་ཉིད་སྐྱིད་པོ་གཅིག་ལས་ལ་འགག་བསྟན་འདུག་མི་དེ་ནི་རང་གི་དྲིན་ཕ་མ་ཟེར་རྒྱུ་ཅན་གྱི་དྲིན་ཆེན་ཕ་མ་རེད། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཀྱི་བདེ་སྐྱིད་ཐམས་ཅད་ཀྱི་འཚོ་བ་དང་དེ་སྒྲུབ་བསྡད་མཁན་དེ་བསྟེན་བསྡད་མཁན་དེ་ལ་བླ་མ་དགེ་བའི་བཤེས་གཉེན་ཟེར་གྱི་ཡོད་དེ། འདི་ཕྱི་བར་དོ་གསུམ་གྱི་བདེ་བ་དང་། ད་བདེ་སྐྱིད་ལོངས་སྤྱོད་ཀྱི་འཚོ་བ་སོགས་ཅི་ལྟར་བྱུང་ཚད་ཐམས་ཅད་དེ་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་ཐོག་མ་ཐོས་པ་ལ་བརྟེན་ནས་བྱུང་དགོས། བར་དུ་བསམ་པའི་སྒོམ་པའི་གི་སྐབས་ཡིན་ཀྱང་འདྲ། ཐ་མ་དངོས་གྲུབ་ཡོངས་སུ་ཐོབ་པའི་སྐབས་ཡིན་ན་བླ་མའི་གི་བྱིན་རླབས་དང་བླ་མའི་གི་ནུས་པ་བླ་མའི་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་དེ་བྱུང་དགོས་པ་ཅིག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ཡིན་པ་ལ་ཡིན་པ་ལྟར་དུ་ངོ་ཤེས་དགོས་ཀྱི་རེད། དེ་འདྲའི་གསུངས་འདུག་གསུངས་རེད་ཞེས་དང་། སྡེ་སྣོད་གསུམ་ནི་ཤེས་ཀྱང་བླ་མ་ལ་མོས་གུས་མེད་ན་ནི་ཕན་པ་མེད་ཅེས་གསུངས་གསུངས་འདུག་ཙང་ད་སྡེ་སྣོད་གསུམ་པོ་ངག་ལ་སྨྲ་ཤེས་མཁན་དང་འཆད་ཤེས་མཁན་འདོན་ཤེས་མཁན་ཅིག་གི་མཁས་པ། དཔེར་ན་སྟོན་པ་བཅོམ་ལྡན་འདས་ཁོ་རང་ལ་འགྲན་བསྡུར་བྱེད་ཐུབ་མཁན་གྱི་དཔེར་ན་བདུད་ལྷས་བྱིན་ལྟ་བུ་ཅིག་བྱུང་ན་ཡང་། སེམས་ནང་དུ་ན་ལ་སྟོན་པ་བཅོམ་ལྡན་འདས་བླ་མའི་འདུ་ཤེས་དེ་མེད་པ་དང་། དེ་ལ་དགྲ་ཡག་ཏུ་བཟུང་བའི་རྒྱུ་མཚན་ལ་བརྟེན་ནས་ཚེ་དེ་དང་ལུས་དེ་ཡོངས་སུ་མ་སྤངས་པའི་སྔོན་དེ་ནི་ཁོ་རྡོ་རྗེ་དམྱལ་བ་ལ་སླེབས་ཚར་སོང་བ་དཔེ་དེ་ལྟ་བུ་ཅན་གྱི་དེ་ནི་ང་རང་ཚོ་གི་ནང་པ་སངས་རྒྱས་པའི་ནང་ལ་མཚན་གཞི་བཞག་རྒྱུ་ཡོད་པ་དང་ལོ་རྒྱུས་བཤད་རྒྱུ་ཡོད་པ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། མཁས་པ་སྡེ་སྣོད་གསུམ་མཁན་ངག་ལ་ཡོད་མཁན་ཅན་གྱི་ཡིན་ན་ཡང་བླ་མ་གི་མོས་གུས་དང་བླ་མ་གི་བཀའ་དྲིན་ལ་མི་བརྟེན་ཅན་གྱི་ཡིན་ཚར་ནས་བཟུང་སྟེ་ཁྱོད་ལ་དགོས་རྒྱུ་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་ཐབས་ཀྱི་བྱེད་ཐབས་རྩ་བ་ཉིད་ནས་ཡོད་གི་མ་རེད་གསུངས། ཕན་པ་མེད་ཅེས་གསུངས་གསུངས་རེད། ཁྱད་པར་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཐམས་ཅད་ནི། འོ་དེ་ལྟ་བུ་ཅན་གྱི་གསུང་ཚུལ་སྤྱིར་བཏང་གི་ད་ཐེག་པ་གསུམ་དང་ཐེག་པ་དགུ་ལ་སོགས་པའི་རྒྱས་བསྡུས་སྤྲོས་གསུམ་གྱི་ཁྱད་པར་གྱི་སྒོ་ནས་ག་རེ་བཤད་ཚད་ཐམས་ཅད་དེ་མདོར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་དང་། དེ་གི་ལམ་གྱིས་བསྡུས་པའི་ས་ལམ་གྱི་རྟོགས་པའི་ཡོན་ཏན་ལ་སོགས་པ་ཆེ་ཕྲ་བཟང་ངན། ད་ཆེ་ཆུང་ཅི་ཡོད་པ་ཐམས་ཅད་དེ་བླ་མ་རྡོ་རྗེ་བླ་མའི་བཀའ་དྲིན་གྱིས་ལ་བརྟེན་ནས་དེ་ནི་བྱུང་དགོས་པ་ཅིག་ཤ་སྟག་ཡིན་པ་དེ་ཐེག་པ་ཐམས་ཅད་ཀྱི་སྤྱི་ལུགས་དེ་འདྲ་རེད། ཁྱད་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པ་དེའི་ནང་ནས་ཀྱང་གསང་སྔགས་བླ་མེད་ཀྱི་ཐེག་པ་འདི་གི་ལམ་ཁ་ཅི་ཡོད་བླ་མ་ཁོ་ན་ལ་དེ་གཙོ་བོ་བསྟེན་ནས། ཡི་དམ་ཀུན་ལས་ཀྱང་ལྷག་པ་བླ་མ་བསྟེན་རྒྱུ་དང་མཁའ་འགྲོ་ཀུན་ལས་ལྷག་པ་བླ་མ་བསྟེན་དགོས་རྒྱུ། ཆོས་སྐྱོང་ཀུན་ལས་ལྷག་པ་བླ་མ་བསྟེན་དགོས་རྒྱུ། བླ་མ་ཁོ་གཅིག་ལ་བརྟེན་ནས་བསྟེན་ཤེས་པ་ཅིག་དང་བསྟེན་ཐུབ་པ་ཅིག་བྱུང་ན་རྩ་གསུམ་ཀུན་འདུས་དེ་རང་ཡིན་པ་དང་། ཆོས་སྐྱོང་ཀུན་འདུས་དེ་ཡིན་པ་དང་། མཆོག་གསུམ་ཀུན་འདུས་དེ་ཡིན་པ་ཅིག་དེ་ལས་ལོགས་སུ་གྱུར་པ་གི་རྩ་ནས་བསྟེན་རྒྱུ་ཅན་གྱི་ལོགས་སུ་མེད་པ་ཅན་གྱི་ཐོག་བླ་མའི་སྟེང་དུ་བསྐྱེད། ངོ་བླ་མའི་ཐོག་ཏུ་སྤྲད། སྒོམ་པ་བླ་མའི་སྟེང་དུ་ལ་བསླབ། བདེན་སྟོབས་བླ་མའི་སྟེང་དུ་གྲོལ་དགོས་རྒྱུ་ཅན་དེ་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མིན་པའི་བླ་ན་བླ་མེད་ཀྱི་ཐེག་པ་ཐམས་ཅད་ཀྱི་འགྲོ་སྟངས་དེ་རེད་དེ་ཡོད་རེད་གསུངས་པ་རེད། ཁྱད་པར་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཐམས་ཅད་ཀྱི་རྩ་བ་མེད་དུ་མི་རུང་བ་ཅན་དེ་བླ་མ། བླ་མ་གཅིག་ཡོད་ཚར་ནས་བཟུང་སངས་རྒྱས་མངོན་མཐོ་གི་འདུ་ཤེས་སྒོམ་ལ་ནི་དེ་ནི་སངས་རྒྱས་གཞན་དག་སྒྲུབ་དགོས་ཡ་ཁོ་རང་ཡོད་མ་རེད། ཡི་དམ་ཐམས་ཅད་ཀུན་འདུས་རེད། མཁའ་འགྲོ་ཐམས་ཅད་ཀུན་འདུས་རེད་མ་གཏོགས་ཆུ། འོ་དེ་ཁོ་ན་སྒྲུབ་ཚར་བས་ན་གཅིག་ཤེས་པས་ན་ཐམས་ཅད་འགྱུར་གསུངས་པ་ནང་བཞིན་གཅིག་དེ་གཅིག་སྒྲུབ་ན་ཐམས་ཅད་འགྲུབ་འགྲོ་རྒྱུ་ཅིག་དེ་རེད་མ་གཏོགས། འོ་ཡི་དམ་རེ་རེ་སྒྲུབ་དགོས་མི་ཅན་ཅན་དེ་དེ་འདྲ་གི་དེ་ནི་གནད་འགག་རྩ་ནས་མ་རེད་གསུངས། དེ་ཡིན་དུས་ཙ་ན་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་བླ་མའི་རྣལ་འབྱོར་ཟེར་བ་དེ་ད། ཀྱི་ང་རང་ཚོ་གི་ཆོས་དངོས་གཞི་དང་སྔོན་འགྲོ་གཉིས་ཀྱི་ནང་ནས་དེ་ནི་སྔོན་འགྲོའི་ནང་ལ་བཤད་པ་རེད་མ་གཏོགས་བཅུ་པའི་དོན་གྱི་ཐོག་ནས་ད། དངོས་གཞི་ལ་ཡང་ད་བླ་མ་སྒྲུབ་པ་འདི་ལས་ལྷག་པ་ཅན་གྱི་དེ་དངོས་གཞི་ཟུར་དུ་བསྟན་ཡོང་རྒྱུ་རྩ་བ་ཉིད་ནས་མེད་པ་ཅིག་གསང་སྔགས་རྡོ་རྗེ་ཐེག་པ་ཐམས་ཅད་གཤིས་ལུགས་རེད་གསུངས། འོ་ད་ང་རང་ཚོ་དེ་རེད་དེ་ན་ཡག